བོད་ཀྱི་བུ་མོའི་བརྙན་ཐུང་གཟིགས་མཁན་གྱི་གྲོགས་པོ་ཡོངས་ལ། ཁྱེད་རྣམས་བདེ་པོ་ཡིན་ཤག་རེད། ང་ཚོ་ཡང་བདེ་པོ་བདེ་རྐྱང་ཡིན། ད་ད་ལྟ་ཉེ་ཆར་བོད་ནང་ལ་ཁ་སང་གཞིས་ཀ་རྩེ་གྲོང་ཁྱེར་ད་ལྟ་གུ་རུ་རྫོང་དང་། དིང་རི་རྫོང་། སོག་རྫོང་། ད་ནང་བཞིན་ད་གྲོང་ཚོ་མང་པོ་ཞིག་ལ་ས་ཡོམ་གྱི་གནོད་འཚེ་ཤུགས་ཆེན་པོ་བྱུང་ཡོད་རེད། དེའི་ནང་ནས་ད་ལྟ་གུ་རུ་རྫོང་ལ་གནོད་འཚེ་ཤུགས་ཆེན་པོ་ཞིག་བྱུང་འདུག་ཡ། ཨ་ནི་བྱུང་ཡོད་ར། དེའི་རྗེས་ལ་ཡང་ས་ཡོམ་ཏིག་ཙམ་ཞིག་བརྒྱབ་འདུག་ར། འོ་བྱས་ནས་ཨ་ནི་བོད་ནང་ཡོད་པའི་བོད་མི་ལྷན་རྒྱས་ཚང་མ་ལོ་ད་ལྟའི་དུས་ཚོད་འདི་ནང་ལ་གཟབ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 ་གནང་རོགས་གནང་། གུས་མོ་ང་རང་ཡིན་ན་ཁ་སང་མཆོད་མེ་ཕུལ་ག་ཕར་དགོན་པ་ལ་བཅར་ཐུབ་མ་སོང་། ཡིན་ནའི་ལས་མ་ཎི་ཕྲེང་སྐོར་གུས་མོ་ང་རང་གཅིག་པོ་གིས་མ་ཎི་ཕྲེང་སྐོར་108ཅིག་འདུག་ཞུ་ཐུབ་སོང་། དེ་དང་མཉམ་དུ་ལ་སློབ་ཕྲུག་ཚོ་གིས་ཡང་མ་ཎི་ཕྲེང་སྐོར་སློབ་ཕྲུག་མང་པོ་ཡོད་ར། མ་ཎི་ཕྲེང་སྐོར་གསུམ་དང་ད་ག་ནང་བཞིན་ཞལ་འདོན་མང་པོ་གསོག་སྒྲུབ་གནང་སོང་། ཨ་ནི་བོད་ནང་ཡོད་པའི་དམིགས་བསལ་གྱི་ད་ལྟ་གཞིས་ཀ་རྩེ་གྲོང་ཁྱེར་གྱི་གུ་རུ་རྫོང་དང་ཨ་ནི་དེ་ནས་ཕར་ངམ་རིང་རྫོང་དང་། དེ་ནས་མར་ད་ས་ཡོམ་གྱི་གནོད་འཚེ་བྱུང་བའི་བོད་རིགས་སྤུན་ཟླ་ཡོངས་ལ་གདུང་སེམས་མཉམ་སྐྱེད་ཞུ་ཡ་དང་དམིགས་བསལ་གྱི་ད་ལྟ་ཚེ་འདས་རྣམས་ལ་དམིགས་བསལ་གྱི་སྨོན་ལམ་ཞུ་ཡ་དང་། ད་ཚེ་འདས་ཚང་མ་ལོ་གཅིག་གི་དུས་ད་རིང་གི་ཚེ་ལས་འདས་པ་རེད། ཡིད་སྐྱོ་བའི་གནས་ཚུལ་ཞིག་རེད། དེ་ཡིན་ནའི་བསོད་ནམས་ཆེ་བ་གཅིག་ལ་ཡང་ང་རང་ཚོ་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱིས་ད་བོད་སྨོན་ལམ་ཐུགས་སྨོན་སྐྱབས་འཇུག་གནང་ཡ་རེད། བསྔོ་བ་སྨོན་ལམ་གནང་ཡ་རེད། ད་ག་ནང་བཞིན་རྒྱང་རིང་པོ་ཞུས་ནས་ལས་བོད་ནང་ཆ་བཞག་ན་སེ་འབྲས་དགའ་གསུམ་ལ་སོགས་པའི་ཨ་ནི་རྣམ་པ་ཚོ་མང་པོ་ཞིག་གིས་དེའི་ཐོག་ལ་མཆོད་འབུལ་སྨོན་ལམ་གནང་གི་འདུག་དེ་ང་རང་ཡིན་ན་དཔེ་སེམས་པའི་ནང་ལ་རྗེས་སུ་ཡི་རང་ཞུ་གི་ཡོད། དཔེ་དགའ་སོང་། ང་ད་ང་པགས་པ་ཡོད་མ་རེད། ང་པགས་པ་ཞིག་ཉོ་ཐུབ་ཀྱི་ཡོད། པགས་པ་ཅིག་དང་ང་མོ་བལ་ཞིག་ཉོ་འདུག་ར། ད་འདི་ང་པ་ལི་བྱས་ཏེ་འདི་ར་ཝན་པ་ལ་སི་ར། ཝན་པ་ལ་སི་ཤོང་ཚད་ཨོ་ཙི་ཡོད་ལ་འོ་ད་ར་ནས་ད་ལྟ་ད་གང་ཤི་ཧ་འོ་སི་ཉི་མ་ཤོང་ཚད་ཨོ་ཙི་ད་པར་འགྲོ་ཨོ་ཙི་ཡོད་ད་ར། ད་ད་ནི་མི་འདུག་ད་ད་ནི་ཁོས་ཁོས་ཧེང་ཆགས་འགྲོ་ཟེར། ཧེང་ཆགས་ཨ་ནི་པར་དེ་གཙང་མ་མ་རེད་བྱེད་མི་བྱེད་འདུག་ར། འོ་བྱས་ནས་ང་མོ་བལ་ཅིག་གསར་པ་ཉོ་དགོས་འདུག་ར། ཡ་ཡ། ང་དེ་བཀྲུ་བ་འགྲོ་གོ། སྦྲང་ཚལ་དེ་བཀྲུས་གཏུབ་བྱེད་འོ་ར། ཁྱོད་ཚོ་ལ་སྟོན་གོ་རྣམ་པ་ཚོ། གཏུབ་ཚར་སོང་། སྦྲང་ཚལ་གཏུབ་ཚར་ཡིན། དེ་ད་ལིམ་བུ་ཞིག་བླུགས་ཚར་སོང་། པགས་པ་བཤུས་བཀྲུས་གཏུབ་ཚང་མ་ཚར་སོང་། ད་ལིམ་བུ་བླུགས་ཚར་རེད། ད་ང་སྦྲང་ཚལ་བཟོས་ཚར་ཡིན་པ། ད་ཀྲིང་མོ་བཟོ་རོགས་བྱས་ཡིན་ར། ཀྲིང་མོ་བཟོས་ཡིན་སྟོན་གོ། ཀྲིང་མོ་བཟོས་པ་ཚ་ཁ་ལོག་ར་ང་གཉིས་སྟེ། རྩ་གཉིས་བཟོས་ཚར་དང་ཡོང་བ་དེ་རྩ་གཉིས་བཟོས་ཚར་རེད། རྩ་གསུམ་པ་བཟོ་དགོས། འདི་ཞིམ་མདོག་ཁ་པོ་བཟོས་བཞག་ཡོད། ཞིམ་མདོག་ཁ་པོ་བཟོས་བཞག་ཡོད། མཆོད་པ་ཕུལ་ཤོག་དེ་སི་ད། ཀྲིག་མོག་མོག་ཀྲིག་མོག་མོག་སི་ད། ཀྲིག་མོག་མོག་སི་ད། དེ་རིང་སྦྱར་ཡ་ཉེན་ཁ་འདུག་ད། ཨ་ཏྲ་ཏི་སི་ལམ་ཤི་བ། སྦྱར་ཡ་ཉེན་ཁ་འདུག་རྩ་བཞི་པ་དེ་ལྔ་པ་དྲུག་པ་རྩ་དྲུག་ཡོད་ལ། ད་དེ་ཨ་ཏར་དང་སྒོག་པ་དེ་མིག་སི་བཏང་ར། མིག་སི་བཏང་ན་མིག་སི་བཏང་། ང་སི་པེ་སི་ཡིན། གཙང་མ་བཟོས་བཀྲུ་དགོས་ར། དེ་གའི་བཀྲུ་ག་འགྲོ་ར། དེ་གའི་བཀྲུས་ཚར་སོང་གཏུབ་དགོས་རེད། ཨ་ནི་བཙོང་དང་ཊོ་མ་ཊོ་བླུགས། སྔོན་འདི་གང་ལ་སྒོག་པ་དང་ཨ་ཏར་ཏིས་བླུགས། མིག་སི་བཏང་རྒྱུ་མིག་སི་བཏང་རྒྱུ་ཏིས་བླུགས། ཨ་སི་པེ་སི་བཟོས་ཚར་རེད། སི་པན་འདི་རུ་གཏུབ་ཡ་ར། ཚུར་ཁ་གཏུབ་མ་གཏུབ་བྱས། ས་ལ་གཏུབ་ན་དེ་ཞིམ་པོ་རུ་ཆོད་ད་ཟེར་ཏེ། སི་པན་གཏུབ་ཚར་ཡིན་ལ་དེ་སི་པན་གཏུབ་ཚར་ཡིན། ཀྲིང་མོ་བཙོས་བཞག་རེད། ཀྲིང་མོ་བཀབ་ཚར་རེད། བཙག་འདུག་ བཟོས་ཏེ་ད་ཀྲིན་ཧོ་བཀབ་ཚར་ཡིན། བཙོས་ཏེ་བཞག་ཀྲིན་ཧོ་བཙོས་ཏེ་རེད་ཚལ་དེ། ཞོག་ཁོག་དང་པའོ་ཚལ་དེ་ན་བཟོས་ར། ཙོང་དང་ཊོ་མ་ཊོ་སྒོག་པ་ཨ་ཏར་ནས་སི་པན་གའི་སྣུམ་ནང་བརྔོས་ཏེ་བཞག་སྨན་སྣ་བླུགས་ར། ཚལ་དེ་པའོ་ཚལ་དང་པོ་ནས་བཀྲུས་གཏུབ་ཚར་ཏེ་བཞག་ཤ་རྫུན་མ་དེ་གཏུབ་ཡོད་ར། ཤ་རྫུན་མ་གཏུབ། བ་ཏིན་དེ་བཀྲུས་ཚར་བ་དེ་ན་འདི་བླུགས། སི་པན་གཏུབ་ཚར་ཡིན། ས་ལམ་བཟོས་ཚར་རེད། ཀྲིན་ཧོ་བཙོས་ཚར་ར། ཨ་ནི་གེ་སེ་ནས་བཞག་ཡོད། ཨ་ནི་ཚལ་དེ་བཙོས་བཞག་ར། པའོ་ཚལ་དང་ཞོག་ཁོག་བཙོས་ནས་བཞག་རེད། ད་ད་འདི་དེ། ཁིལ་དེ་ཁོལ་དེ་ད། འོ་མ་དང་འབྲས་དེ་ཁོལ་དེ་དོ། ཅི་ནི་བླུགས་ན་ཨ་ཚ་སི་ར། དེ་རྗེས་ལ་ཚལ་ལ་ནང་སི་པན་དེ་བརྔོ་ཡ་རེད། ཁིལ་ཚ་བོ་དང་ར་ང་དེ་ཚལ་ལ་འདི་ནང་ལ་སི་པན་དེ་བརྔོ་ཡ་གྲ་སྒྲིག་ཅིག་བྱས་ཡོད། གྲངས་འཛིན་བཟོས་ཚར་རེད། ཙོང་དང་ཊོ་མ་ཊོ་དེ་བརྔོས། ཙོང་དང་ཊོ་མ་ཊོ་བརྔོས། སི་པན་དེ་བརྔོས་ཚར་རེད། ལས་ཀ་ཚར་སོང་།